དེ་སྤོང་བར་འདོད་ནས་ཡིད་སེམས་ཤིང་། འཁོར་བ་དེ་སྡུག་པ་ལ་དམིགས་པ་ཞེས་པའི་གང་ཟག་དག་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཕྱིན་ཅི་མ་ལོག་པ་བསྟན་པས། སྤང་བར་བྱ་བའི་སྤང་བྱ་འཁོར་བ་གང་ཡིན་པ་དེའི་ངོ་བོ་ཐོག་མ་ཉིད་ནས་སྐྱེ་བ་མེད་པ་དེ་ཚུལ་གཞན་དག་བསྟན་ནས་ཡིན་ན་དེ་བསྟན་པ་ཞེས་ཏེ། བསྟན་ནས་ཕྱིན་ཅི་མ་ལོག་པ་དེའི་ཁོང་དུ་ཆུད་པར་བྱེད་པ་རྟོགས་པར་ནུས་སོ་ཞེས་པས་ཏེ། དེས་ན་དོན་དུ་འཇིག་རྟེན་སྤང་བྱ་དང་མྱ་ངན་ལས་འདས་པ་རྟོགས་བྱ་ཉིད་དུ་བླངས་འདུག་མཁན་དེ་ནི་སོ་སོ་སྐྱེ་བོ་ཐ་མལ་པ་ཡིན་པས། དེའི་དེ་ནས་འཁོར་བ་སྤངས་ནས་ཐར་པ་མྱ་ངན་ལས་འདས་པ་སྒྲུབ་ནུས་ནི་མ་རེད་ཟེར་གྱི་ཡོད། དེ་ལས་སྤང་བྱ་དང་བླང་བྱ་གི་འདུ་ཤེས་དང་བྲལ་བ་ཉིད་དུ་གྱུར་པ། རྟེན་ཅིང་འབྲེལ་བར་འབྱུང་བའི་ངོ་བོ་གནས་ཚུལ་ཕྱིན་ཅི་མ་ལོག་པར་རྟོགས་པ་དེ་ཉིད་ཀྱིས་ནི། དེ་ནས་སྤང་བྱ་འཁོར་བ་སྐྱེ་བ་མེད་པའི་རང་བཞིན་དེ་ཉིད་བདེན་པར་ཉིད་དུ་གཞན་གྱིས་ཁོང་དུ་ཆུད། རང་གིས་ཀྱང་རྟོགས་ཏེ་རྟོགས་པར་བྱེད་ནུས་པ་ཡིན་ནོ་ཞེས་པས་ཏེ། ནུས་སོ་ཞེས། དེ་ཉིད་གཟིགས་ན་འཇིག་རྟེན་དང་མྱ་ངན་འདས་པ་བླང་སེམས་མེད་ཅེས་བྱ་བ་དེས་ན་དེ་ཁོ་ན་ཉིད་གཟིགས་པ་འཕགས་པའི་གང་ཟག་རྣམས་ལ་ཀུན་རྫོབ་ཀྱི་བདེན་པའི་ངོ་བོར་ལ་འཁོར་བ་དང་མྱ་ངན་ལས་འདས་པ་ཞེས་བྱ་བ་བརྗོད་པ་ཞེས་པ་ཡིན་པ་ལས་མ་གཏོགས། དོན་དམ་པར་ན་འཇིག་རྟེན་དང་འཁོར་བ་དང་ནི་ཐར་པ་མྱ་ངན་ལས་འདས་པ་གཉིས་ཀ་ཡང་བླང་སེམས་མེད་དེ། འཁོར་འདས་གཉིས་ཀ་མ་གྲུབ་པ་དེ་གཉིས་ཀ་མི་དམིགས་ཤིང་དེ་གཉིས་ཀ་མི་མཐོང་གོ་ཞེས་བྱ་བ་དགོངས་སོ་ཟེར། དོན་དུ་ཀུན་རྫོབ་ཐ་སྙད་དེ་འཇིག་རྟེན་པ་ཚུར་སྣང་གི་བློ་ལ་ལྟོས་པའི་སྒོ་ནས། དེའི་བློ་ངོ་ལ་འཁོར་བ་ཡང་གྲུབ་ལ་མྱ་ངན་ལས་འདས་པ་ཡང་གྲུབ་པས་མ་བརྟགས་མ་དཔྱད་པའི་སྒོ་ནས་འཁོར་བ་སྤང་བྱ་ཐར་པ་མྱ་ངན་ལས་འདས་པ་བླང་བྱ་ཞེས་བྱ་བ་ཡིན་གྱི། དོན་དམ་པ་གི་དབང་དུ་བྱས་ན་དེ་ནི་འཇིག་རྟེན་འཁོར་བ་སྤང་བྱ་མྱ་ངན་ལས་འདས་པ་དེ་བླང་བྱ་ལྟ་བུའི་བླང་སེམས་ཡང་མེད་དེ། སྤང་བྱ་དང་བླང་བྱ་དེ་དག་གཉིས་ཀ་ཡང་མི་དམིགས་ཤིང་དེ་མི་རྟོག་གོ་ཞེས་བྱ་བ་དགོངས་སོ་ཞེས་བསྟན་པ་ཡིན་ནོ་ཞེས་གསུངས་སོ། བླང་སེམས་མེད་ཞེས་བྱ་བ། གང་དང་དེ་འདྲ་དེའི་རྩ་བའི་ཚིག་གི་དོན་དེ་ཉིད་ལ་བརྒལ་ལན་གྱི་ཚུལ་གྱི་སྒོ་ནས་ཡང་རྒྱས་པར་བསྟན་པ་ཞེས་པ་ལ་ཁོ་ན་རེ་མེད་པ་ཅན། ཐར་པ་མྱ་ངན་ལས་འདས་པ་དེའོ། དེ་ནས་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་ཀྱི་བདེན་པ་ཡིན་ནམ་ཞེ་ན། དེ་དེ་བཞིན་ཞེས་ཀུན་རྫོབ་བདེན་པ་ཡིན་གསུངས། ཡིན་ཏེ། འཁོར་བ་ཡོངས་སུ་རྟོག་པ་སྟེ། འཁོར་བ་ཡོངས་སུ་རྣམ་པར་རྟོག་པ་གི་རང་བཞིན་དེ་ཉིད་འཁྲུལ་པའི་བདག་ཉིད་དེ་ཡོད་ན། དེས་ན་དེ་ནས་དེ་སྤངས་པའི་ཐར་པ་མྱ་ངན་ལས་འདས་པ་ཞེས་བྱ་བ་ཡང་ཡོངས་སུ་རྣམ་པར་རྟོག་པའམ་འཁྲུལ་པ་དེ་ཉིད་རྟོག་པ་ཡིན་ཏེ་ཞེས། དེ་ལྟར་ན་འཁོར་བ་དང་མྱ་ངན་ལས་འདས་པ་དེ་གཉིས་ཀ་དོན་དུ་འཇིག་རྟེན་གྱི་ཐ་སྙད་ཡིན་པའི་ཕྱིར་ཞེས། འཇིག་རྟེན་ཐ་སྙད་དབང་བཙན་དུ་བྱས་ནས་འཇུག་པ་ཡིན་པའི་ཕྱིར་ཏེ། འཇིག་རྟེན་པའི་བློ་ངོ་ལ་འཁོར་བ་ཞེས་བྱ་བ་འཁྲུལ་སྣང་གི་རང་བཞིན་ཅན་ཤན་དང་། དེ་ནས་སྡུག་བསྔལ་དུ་མའི་འབྱུང་གནས་ཀྱི་རང་བཞིན་གྱི་སྣང་བ་ཉིད་དུ་གྱུར་པ་ལ་དེ་སྤོང་བར་བྱེད་པ་གི། དེ་ནས་དེ་ལོག་པའི་མྱ་ངན་ལས་འདས་པ་ཞེས་བྱ་བ་དེ་ནི་དེ་ལ་ལྟོས་ཏེ་འཇུག་པར་བྱེད་པ་ཡིན་པས། དེས་ན་འཇིག་རྟེན་ཐ་སྙད་ཀྱི་དབང་བཙན་བྱས་པ་ཡིན་པའི་ཕྱིར། རྒྱུ་མཚན་དེ་ལྟར་བས་ན་བཅོམ་ལྡན་འདས་མ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་པ། ཚེ་དང་ལྡན་པ་རབ་འབྱོར་མྱ་ངན་ལས་འདས་པ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུའོ་ཞེས་གསུངས་པ། ཤཱ་རིའི་བུ་མྱ་ངན་ལས་འདས་པ་ལས་ཆེས་ལྷག་པའི་ཆོས་ཤིག་ཡོད་ན་དེ་ཡང་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཞེས་བྱ་བ་འབྱུང་བ་རེད་གསུངས། གལ་ཏེ་དེ་ལྟར་མ་ཡིན་ཏེ་འཁོར་བ་དེ་བློ་རྣམ་པར་རྟོག་པ་ལ་ལྟོས་པའི་རང་བཞིན་ཅན་མ་ཡིན་པར་འཁོར་བ་རང་གི་ངོ་བོ་དོན་ལ་གྲུབ་པ་ཅིག་ཡིན་ན། དེ་ནི་འཁོར་བ་དེ་སྒྱུ་མ་ལྟ་བུར་མི་འགྱུར། དེས་ན་འཁོར་བ་དེ་བློ་རྣམ་པར་རྟོག་པ་གི་རང་བཞིན་ཕྱིན་ཅི་ལོག་གི་འཁྲུལ་པ་གི་སྒོ་ནས་བྱུང་བ་ཡིན་པས། དེ་ལ་རྣམ་པར་རྟོག་པ་དེ་ལས་དང་ཉོན་མོངས་རྣམ་རྟོག་ལས་ཞེས་བྱ་བ། ཉོན་མོངས་པའི་རྣམ་པར་རྟོག་པ་ལ་བརྟེན་ནས་བྱུང་བ་ཡིན་པས། དེས་ན་དེ་སྒྱུ་མ་ལྟ་བུ་ཉིད་དུ་འགྱུར་བ། རྒྱུ་མཚན་དེ་ལྟར་བས་ན་མྱ་ངན་ལས་འདས་པའོ། ཀུན་རྫོབ་ཀྱི་བདེན་པ་ཡོངས་སུ་བརྟགས་པ་རེད། ཀུན་རྫོབ་ཀྱི་བདེན་པ་དེ་ཐ་སྙད་ཀུན་རྫོབ་ཀྱི་བདེན་པ་དབང་བཙན་དུ་བྱས་ནས་ཡོངས་སུ་སྒྲོ་བཏགས་པ་ཙམ་ཡིན་ནོ་ཞེས། དེ་ལ་ཁོ་ན་རེ་སྨྲས་པ། གལ་ཏེ་དེ་ལྟར་ཁྱོད་ཀྱིས་མྱ་ངན་ལས་འདས་པ་ཀུན་རྫོབ་ཀྱི་བདེན་པ་ཡོངས་སུ་བརྟགས་པ་ཡིན་ཟེར་དགོས་ལེ་ཡིན་ན། འོ་ན། མདོ་ལས་མྱ་ངན་ལས་འདས་པ་ནི་དོན་དམ་པའི་བདེན་པའོ་ཞེས་བྱ་བ། བཤད་ཡོད་ན། སངས་རྒྱས་ཀྱིས་གསུངས་ཡོད་ན། དེ་ཇི་སྐད་དུ་བཤད་པ་ཡིན་ཟེར་ན། དེ་བཤད་ན་དེ་ལ་ལན་བསྟན་པ་ཞེས་པ་ནི། དེ་ཡི་བདག་ཉིད་དུ་འཇིག་རྟེན་ལ་ཞེས། མྱ་ངན་ལས་འདས་པ་དེ་ཐར་པ་མྱ་ངན་ལས་འདས་པ་དེ་ཡི་བདག་ཉིད་དུ། འཇིག་རྟེན་པ་ལ་ལྟོས་ན་དེ་མི་བསླུ་བའི་རང་བཞིན་ཙམ་གྲུབ་པའི་ཕྱིར་ན། དེས་ན་འཇིག་རྟེན་གྱི་ཐ་སྙད་ཀྱི་སྒོ་ནས་དོན་དམ་པའི་བདེན་པ་ཞེས་བྱ་བ་ཐར་པའམ་མྱ་ངན་ལས་འདས་པ་དེ་བཤད་དོ་ཞེས་པ་སྟེ། འདུ་བྱེད་ཐམས་ཅད་ནི་བསླུ་བའི་ཆོས་ཅན་ཡིན་པས། སྤྱིར་བཏང་གི་བསླུ་བ་ནི་འདུས་བྱས་གང་ཡིན་པ་སྟེ། སྔ་མ་དང་ཕྱི་མ་མི་གནས་པ་གཞན་ནས་གཞན་དུ་འགྱུར་བའི་རང་བཞིན། སྔར་མེད་གསར་དུ་འབྱུང་བ། སྔར་ཡོད་གསར་དུ་རྗེས་སུ་མེད་པར་འགྱུར་བ་ལ་སོགས་པའི་སྒོ་ནས། བསླུ་བ་ནི་འདུས་བྱས་གང་ཡིན་པ་ལ། དོན་དམ་པའི་བདེན་པ་ནི་བསླུ་བའི་ཆོས་ཅན་དེ་མ་ཡིན་ནོ་ཞེས། དེས་ན་བདེན་པ་གསུམ་པ་འགོག་པའི་བདེན་པ་ནི་འདུས་བྱས་ཀྱི་མཚན་ཉིད་དེ་ངོ་བོ་ཡོད་པ། མཚན་ཉིད་དེ་ངོ་བོ་ཡོད་པར་སྣང་བའི་བྱིས་པ་རྣམས་ལ་བསླུ་བ་ཡིན་པའི་ཕྱིར་ན་ཀུན་རྫོབ་ཀྱི་བདེན་པ་རྣམ་པར་དགག་ཞེས་བྱ་བ། དེས་ན་ངོ་བོ་ཡོད་པར་རང་བཞིན་གྱིས་གྲུབ་པར་ཡོད་པ་ཉིད་དུ་སྣང་བས། དེས་ན་བྱིས་པ་རྣམས་ལ་བསླུ་བའི་ཆོས་ཅན་ཡིན་པའི་ཕྱིར་ཞེས་བྱ་བ། དེས་ན་ཀུན་རྫོབ་ཀྱི་བདེན་པ་ཉིད་དུ་རྣམ་པར་དགག་གོ་ཞེས། འོ་ན་བཅོམ་ལྡན་འདས་ཀྱིས་དགེ་སློང་དག་མི་བསླུ་བའི་ཆོས་ཅན་མྱ་ངན་ལས་འདས་པ་འདི་ནི་བདེན་པའི་མཆོག་གཅིག་པུ་ཡིན་ནོ་ཞེས་བྱ་བ་གསུངས་པ་དེ་ཚུལ་ཇི་ལྟ་བུའི་སྒོ་ནས་འཇོག་དགོས་པ་རེད་ཟེར་ན། དེ་ནི་འདུས་བྱས་ལོག་པར་སྣང་བས་ན་བྱིས་པ་རྣམས་ལ་བསླུ་བ་བྱེད་པ་དེ་བཞིན་དུ་མྱ་ངན་ལས་འདས་པ་ནི་དེ་ལྟར་མ་ཡིན་ཏེ་ཚུར་ལོག་འོང་རྒྱུ་ཡོད་ནི་མ་རེད་ཟེར། དེས་ན་དེ་ལྟར་མ་ཡིན་ཏེ། རྟག་པ་རང་ངོ་བོ་སྐྱེ་བ་མེད་པའི་བདག་ཉིད། སྐྱེ་བ་མེད་པའི་རང་གི་ངོ་བོ་ཉིད་དུ་གནས་པ་ཡིན་པས་ན། དེ་ནི་བྱིས་པ་སོ་སོའི་སྐྱེ་བོ་རྣམས་ལ་འདུས་བྱས་ལྟར་དུ་མྱ་ངན་ལས་འདས་པ་དེ་སྐྱེ་བའི་ངོ་བོར་ཉིད་དུ། འགག་པའི་ངོ་བོ་སྐྱེ་འགག་གི་རང་བཞིན་ཅན་དུ་ནམ་ཡང་མི་སྣང་བའི་རང་བཞིན་ཡིན་པ། རྒྱུ་མཚན་དེས་ན་དེ་བས་ན་མྱ་ངན་ལས་འདས་པ་ནི་རྟག་ཏུ་མྱ་ངན་ལས་འདས་པ་ཉིད་ཀྱི་ངོ་བོར་ཉིད་དུ་གནས་པའམ། ཐར་པ་ནི་སྐྱེ་བ་མེད་པའི་ངོ་བོ་ཉིད་དུ་གནས་པས་ན། དེས་ན་འཇིག་རྟེན་ཐ་སྙད་ཀྱི་སྒོ་ནས་དེ་ལ་དོན་དམ་པའི་བདེན་པ་ཞེས་བྱ་བ་བཤད་པ་རེད། དོན་དམ་པའི་བདེན་པ་ཟེར་དགག་རྒྱུ་དེ་ངོ་བོའི་དབང་དུ་བྱས་ན་ཀུན་རྫོབ་བདེན་པ་རེད། འཇོག་ཚུལ་གྱི་དབང་དུ་བྱས་ན་འཁོར་བ་ཀུན་རྫོབ་བསླུ་བའི་ཆོས་ཅན་ལ་ལྟོས་དགོས་དུས། དེ་ནས་མྱ་ངན་ལས་འདས་པ་དེ་ཐར་པ་མྱ་ངན་ལས་འདས་པའི་གོ་འཕང་གཅིག་ཐོབ་ཚར་ནས། དེ་སླར་དེ་ནས་ལྡོག་པར་འགྱུར་བ་ལྟ་བུ། མེད་པ་དེ་བུད་ཤིང་ཟད་པའི་མེ་ཇི་ལྟ་བ་བཞིན་དུ་མ་གཏོགས་སླར་ལྡོག་པར་འགྱུར་བའི་ཆོས་ཅན་མ་གྲུབ་པ་དེ། ངོ་བོ་སྐྱེ་བ་མེད་པའི་བདག་ཉིད་ཡིན་པའི་ཆ་ནས་དོན་དམ་བདེན་པ་ཞེས་བྱ་བ་བཤད་པ་རེད། དོན་དུ་ག་ནས་དེ། མིང་གི་སྒོ་ནས་ཐ་སྙད་ཀྱི་སྒོ་ནས་དེས་ན་དོན་དམ་པའི་བདེན་པ་ཞེས་བྱ་བ་བཤད་པ་ཡིན་པ་སྟེ། འཕགས་པ་དོན་དམ་པའི་བདེན་པ་ལ་གནས་པ་དེ་རྣམས་ནི་འཁོར་བའམ་མྱ་ངན་ལས་འདས་པ་གཉིས་ཀ་མི་དམིགས་ཏེ་ཞེས། དེའི་དོན་དམ་པའི་བདེན་པ་ལ་གནས་པ་ཟེར་དུས། ཆོས་ཉིད་དེ་བཞིན་ཉིད་མངོན་དུ་མཛད་ནས་མཉམ་བཞག་དེ་ནས་ཡུལ་ཆོས་ཉིད་དང་ཡུལ་ཅན་གྱི་ཡེ་ཤེས་གཉིས་སྣང་ནུབ་སྟེ་དབྱེ་བར་མེད་པ་ཉིད་དུ་གྱུར་པ་ངང་དུ་གནས་པར་གྱུར་པ་དེ་དག་རྣམས་ཀྱིས་འཁོར་བ་དང་མྱ་ངན་ལས་འདས་པ་རྣམ་པ་གཉིས་སུ་མི་དམིགས་ཏེ། མི་དམིགས་པ་ཡིན་པ་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དེ་ཉིད་གཟིགས་ན་འཇིག་རྟེན་དང་མྱ་ངན་ལས་འདས་པ་རློམ་སེམས་མེད་ཅེས་བྱ་བ་དེའོ། གྲུབ་བོ་ཞེས་དེ་འདྲ་འབྱུང་བ་རེད། རྒྱུ་མཚན་ཅིའི་ཕྱིར་དུ་ཁོ་ན་རེ་སྨྲས་པ། འཕགས་པའི་གང་ཟག་དེ་དག་འཁོར་བ་དང་དོན་དམ་པ་མྱ་ངན་ལས་འདས་པ་གཉིས་ཀ་དམིགས་པར་མི་འགྱུར་བ་ཡིན་ཞེ་ན། སྲིད་པ་དང་ནི་མྱ་ངན་འདས། གཉིས་པོ་འདི་ནི་ཡོད་མ་ཡིན། སྲིད་པ་མེད་པ། སྲིད་པ་ཡོངས་སུ་ཤེས་པ་ཉིད། མྱ་ངན་འདས་པ་ཞེས་བྱ་བརྗོད་ཅེས་བྱ་བ་གསུངས་ཏེ། དེས་ན་ སྲིད་པ་སྟེ་ཉེ་བར་ལེན་པའི་ཟག་བཅས་ཀྱི་ཕུང་པོ་རྣམ་པ་ལྔ་པོ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་ཡིན་པའི་ཕྱིར་གཟུགས་བརྙན་བཞིན་དུ་ངོ་བོ་ཉིད་ཀྱི་སྒོ་ནས་སྐྱེ་བ་ནི་མེད་པ་ཡིན་པ་དང་ནི། ངོ་བོ་ཉིད་ཀྱིས་སྐྱེ་བ་དེ་མེད་ན་དེའི་དངོས་པོ་མེད་པ་མྱ་ངན་ལས་འདས་པ་དེའོ་མེད་པ་ཡིན་པས་དོན་དུ་གཉིས་པོ་འདི་གཉིས་ཡོད་མ་ཡིན་ཞེས། གཉིས་པོ་འདི་གཉིས་དོན་ལ་དེ་ནི་ཡོད་པ་མ་ཡིན་ཏེ། འཁོར་བ་ཡོད་ན་འཁོར་བ་ལོག་པའམ་སྤངས་པའི་མྱ་ངན་ལས་འདས་པ་ཡོད་ན་འཁོར་བ་ངོ་བོ་མ་གྲུབ་པས་དེ་ལོག་པའི་སྤངས་པའི་མྱ་ངན་ལས་འདས་པ་ཡང་དོན་ལ་གྲུབ་པ་ངོ་བོ་མེད། དེ་གཉིས་ཀ་མེད་དུས་དེས་ན་དེ་ནི་འཁོར་བ་དང་མྱ་ངན་ལས་འདས་པ་ཞེས་བྱ་བ་གཉིས་ཀ་མི་དམིགས་པ་སྟེ། དམིགས་བྱ་གི་ཆོས་མ་གྲུབ་ནས་མི་དམིགས་པ་ཡིན་གྱི། དམིགས་བྱ་གི་ཆོས་ཡོད་ནས་མི་དམིགས་པ་མ་ཡིན་པས་དེས་ན། གཉིས་པོ་འདི་ནི་དམིགས་བྱ་དམིགས་པ་ཡོད་པ་མ་ཡིན་ནོ་ཞེས། དེ་ལ་ཁོ་ན་རེ་མེད་པ་གལ་ཏེ། འོ་ན་མྱ་ངན་ལས་འདས་པ་ཅི་ཡང་མེད་པ་ཞིག་ཡིན་ན། ཅི་ཡང་མེད་པ་ཅི་ཡང་མི་དམིགས་པ་ཞིག་ཡིན་ན། འོ་ན་འཕགས་པའི་གང་ཟག་རྣམས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་བོ་ཞེས་བྱ་བའི་རྣམ་པར་གཞག་པ་ཅིག་ཡོད་རྒྱུ་དེ་ཇི་ལྟ་བུ་ཡིན་ཟེར་ན། ད་དེའི་རྣམ་གཞག་དེ་ནི་དོན་དུ་སྲིད་པ་ཡོངས་སུ་ཤེས་པ་གི་རྣམ་པ་ལ་དེ་མྱ་ངན་ལས་འདས་པ་ཐོབ་ཟེར་བཤད་པ་རེད་ཟེར། དོན་དུ་སྲིད་པ་དེ་ཉིད་ཀྱི་ངོ་བོ་སྐྱེ་བ་མེད་པ་ལ་སྐྱེ་བ་མེད་པ་ཡོངས་སུ་ཤེས་པ་ཉིད་དང་། མཚན་མ་ཐམས་ཅད་རབ་ཏུ་ཞི་བའི་ངོ་བོ་གང་ངོ་བོ་ཡིན་པས་ན། དེས་ན་ཐ་སྙད་ཀྱི་བདེན་པ་དེ་ཉིད་ལ་སྦྱར་ནས། བདེན་པ་དང་སྦྱར་ནས་སྒོ་བསྟུན་ནས། དེ་ནི་མྱ་ངན་ལས་འདས་པ་ཞེས་བྱ་བ་ཉིད་དུ་བརྗོད་ཀྱི། དེ་ཡི་རང་གི་ངོ་བོ་གྲུབ་པ་ནི་གང་ཡང་མེད་པ་ཡིན་པ་སྟེ། དེས་ན་ཟད་མེད་སྐྱེ་མེད་ཀྱི་རང་བཞིན་རེད། ཟད་མེད་སྐྱེ་མེད་ཕྱིར་དེ་དག་ཡེ་ཤེས་བྱང་ཆུབ་ཅེས་བརྗོད་དེ་ཞེས་བྱ་བ་གསུངས་པ་བཞིན་དུ། འཁོར་བ་ཟད་པ་མེད་པ། མྱ་ངན་ལས་འདས་པ་སྐྱེ་བ་མེད་པ། དེ་ལྟ་བུ་ཟད་མེད་སྐྱེ་མེད་ཀྱི་ངོ་བོ་ལ་ཇི་ལྟ་བ་བཞིན་དུ་མཁྱེན་པ་དེ། དེ་ནི་མྱ་ངན་ལས་འདས་པ་ཞེས་བྱ་བ་བརྗོད་པ་ཡིན་གྱི། མྱང་འདས་དེ་ཡི་རང་གི་ངོ་བོ་གྲུབ་པ་ནི་གང་ཡང་མེད་པ་ཡིན་པ་ཤེས་པར་བྱའོ་ཞེས་པས། དེ་ཡང་དཔེ་ཇི་ལྟར་ན་འདུས་བྱས་ཀྱི་མི་རྟག་པ་ཉིད་ཀྱིས། དངོས་པོ་མེད་པའི་ངོ་བོ་རང་བཞིན་གྱིས་ཡོངས་སུ་གྲུབ་པ་དེ་མི་རྟག་པ་ཟེར་མི་ཤེས་ཀྱི། མི་རྟག་པ་འདི་རེད་ཞེས་པ་ལྟ་བུ་མཛུབ་མོ་བཙུགས་ས་འདྲ་འདྲ། མཚན་གཞི་འཇོག་རྒྱུ་ཡོད་ལེ་འདྲ་འདྲ། དེ་འདྲ་དེ། དངོས་པོ་མེད་པའི་ངོ་བོ་རང་བཞིན་གྱི་སྒོ་ནས་ཡོངས་སུ་གྲུབ་པ་མེད་པ་སྟེ། དེས་ན་མི་རྟག་པ་འཇོག་ན་དངོས་པོ་ཤེས་རྒྱུ་ཅན་གྱི་དངོས་པོ་ལ་མ་ལྟོས་པར་མི་རྟག་པ་རང་གི་ངོ་བོ་ཉིད་ཀྱི་སྒོ་ནས་ཡོངས་སུ་གྲུབ་པ་དེ་རྣམ་པར་གཞག་པའམ་བསྟན་པར་མི་ནུས་པ་ཡིན་པ། དཔེ་ཇི་ལྟ་བ་དེ་བཞིན་དུ་ཟེར་དེ་དཔེ་བཞག་སྟེ། མཁས་པའི་གང་ཟག་རྣམས་ཀྱིས་མཁས་པས་སྒྱུ་མ་བྱེད་པ། སྒྱུ་མ་མཁན་གྱིས་སྔགས་དང་སྨན་དང་རྡེའུ་ལ་སོགས་པ་ལ་བྱེད་པ་ལྟ་བུའི་དངོས་པོ་འཁོར་བ་འདུ་བྱེད་ཟག་བཅས་ཀྱི་རང་བཞིན་དེ་ཉིད་ལ་མ་ལྟོས་པའི་སྒོ་ནས་ཐར་པ་མྱ་ངན་ལས་འདས་པ་ཞེས་བྱ་བའི་རང་བཞིན་གྱི་སྒོ་ནས་རང་ངོ་བོ་གྲུབ་པ་གང་ཡང་ཡོངས་སུ་བློས་བཏགས་པའམ་འཇོག་པར་ནི་མི་ནུས་སོ་ཞེས་བསྟན་པར་བྱ་བའི་ཕྱིར་དུ་བཤད་པ་ནི། དངོས་པོ་བྱུང་བ་ཞིག་པ་ལ་ཇི་ལྟར་འགོག་པར་བརྟགས་པ་བཞིན། དེ་བཞིན་དམ་པ་རྣམས་ཀྱིས་ཀྱང་། སྒྱུ་མ་བྱེད་པ་འགོག་པ་བཞེད་ཅེས་བྱ་བ་གསུངས་ཏེ། དེས་ན་དངོས་པོ་རྣམས་བྱུང་བ་ཞིག་པ་ལ་ཇི་ལྟར་འགོག་པ་དེ་མི་རྟག་པར་བརྟགས་པ་བཞིན་དུ་ཟེར་ནས། དངོས་པོ་བུམ་པ་ལྟ་བུ། ཡང་ན་ས་བོན་ལྟ་བུའི་ཆོས་གང་ཞིག་སྔར་བྱུང་བ་དེ་རྣམས་ཕར་ཞིག་སྟེ་ལོག་པ་ལ་ཇི་ལྟར་ན་འགོག་པ་དེ། འཇིག་རྟེན་ན་མི་རྟག་པ་མི་རྟག་པ་ཞེས་བྱ་བ་བརྟགས་པའམ། དཔེ་ཇི་ལྟ་བ་དེ་བཞིན་དུ་ཟེར་ནས་དེ། ད་དེའི་སྔ་འགྲེལ་གང་དུ་འགྲོ་ཟེར་ནས། དཔེ་ཇི་ལྟ་བ་དེ་བཞིན་དུ་སྐྱེས་བུ་དམ་པའམ་མཁས་པ་དེ་དག་རྣམས་ཀྱིས་ཀྱང་ཤེས་རབ་ཀྱིས་དཔྱད་དུས། རྣམ་པར་དཔྱད་པའི་གནས་སྐབས་ན་སྒྱུ་མ་བྱེད་པ་གི་གླང་པོ་ཆེ་ལྟ་བུའི་འཁོར་བ། འདི་ནི་སྡུག་ཀུན་རྒྱུ་འབྲས་དང་བཅས་པ་གི་ངོ་བོ་ཉིད་ཀྱི་སྒོ་ནས་སྐྱེ་བ་མེད་པའི་རང་གི་རང་བཞིན་གྱི་སྒོ་ནས། དེས་ན་མ་སྐྱེས་པ་གང་ཡིན་པ་དེ། དེ་ནི་འགོག་པའམ་མྱ་ངན་ལས་འདས་པ་ཞེས་བྱ་བ་ཉིད་དུ་བཞེད་དོ་ཞེས། དེས་ན་འགོག་རྒྱུ་ཟད་རྒྱུ་སྤང་རྒྱུ་ཅིག་ཡོད་ནས་དེ་སྤངས་པའི་མྱ་ངན་ལས་འདས་པ་ཞེས་བྱ་བ་ཞིག་བརྗོད་པ་མ་ཡིན་པ། འགོག་པ་མེད་པའམ་སྐྱེ་བ་མེད་པ་ལ། སྐྱེ་བ་མེད་པ་ལ་སྐྱེ་བར་མེད་པ་ཉིད་དུ་ཤེས་པ་གང་ཡིན་པ་དེ་མྱ་ངན་ལས་འདས་པ་ཐོབ་ཞེས་བྱ་བ་བཤད། དེས་ན་འགོག་པ་མྱ་ངན་ལས་འདས་པ་བཞེད་དོ། དེའང་སྒྱུ་མ་ལྟ་བུ་སྒྱུ་མ་བྱེད་པ་ལྟ་བུ་ཞེས་བྱ་བ་དེ་ཉིད་ལ་བརྟེན་ནས་མྱ་ངན་ལས་འདས་པ་རྣམ་པར་དགག་པ་ན། མདོར་ན་འཇིག་རྟེན་གྱི་ཐ་སྙད་ཀྱི་སྒོ་ནས་མི་རྟག་པ་ཉིད་རྣམ་པར་འཇོག་གོ། མི་རྟག་པ་ཞེས་བྱ་བའི་ཆོས་ཅིག་རང་གི་ངོ་བོས་གྲུབ་པ་མིན་ན་ཡང་དངོས་པོ་ལ་ལྟོས་ནས་དེ་ནས་མི་རྟག་པ་ཞེས་བྱ་བ་རྣམ་པར་འཇོག་པ་གཞན་དག་སྒྱུ་མ་བྱེད་པ་ལྟ་བུའི་འཇིག་རྟེན་ཐ་སྙད་སྒོ་ནས་འཁོར་བ་དེ་རྣམ་པར་དགག་དེས་ན་འཁོར་བ་དང་མྱ་ངན་ལས་འདས་པ་ཞེས་བྱ་བ། དོན་ལ་ངོ་བོ་ཉིད་གྲུབ་པ་མེད་པས་དེས་ན་མེད་པར་གྲུབ་བོ་ཞེས་པའི་དོན། ད་དེ་ལ་དོགས་པ་གཅོད་དེ། གལ་ཏེ་ཡང་སྒྱུ་མ་བྱེད་པ་ཇི་ལྟ་བ་བཞིན་དུ་ཆོས་ཐམས་ཅད་ཀུན་ནས་རྣམ་བྱང་གིས་བསྡུས་པའམ་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་མི་དམིགས་པའི་དུས་ན། དེ་ན་སྐྱེ་བ་མེད་པ་གང་ཡིན་པ་དེ་ཐར་པ་མྱ་ངན་ལས་འདས་པ་ཞེས་བྱ་བ་མ་ཡིན་གྱི་ཡང་། དེ་ལས་གཞན། གཟུགས་དང་ཚོར་བ་འདུ་ཤེས་ལ་སོགས་པའི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཀྱི་རང་གི་ངོ་བོའི་མཚན་ཉིད་ཀྱིས། དེ་དངོས་པོའི་རང་བཞིན་དུ་བདེན་པས་གྲུབ་པ་ཞིག་ཡོད་ན། བདེན་པས་གྲུབ་པ་ཡོད་པ་དེ་རྒྱུ་དང་རྐྱེན་ལས་དང་ཉོན་མོངས་པ་དང་མི་ལྡན་པས། དེས་ན་ཕྱིས་མི་སྐྱེ་བ་ཟེར། ལས་ཉོན་རྒྱུན་ཆད་ནས་འགག་སོང་དུས། དེ་ནས་ཕྱིས་ལས་ཉོན་གྱི་འབྲས་བུ་སོགས་སྡུག་བསྔལ་གྱི་བདེན་པ་དེ་མི་སྐྱེ་བ་གང་ཡིན་པ་དེ་མྱ་ངན་ལས་འདས་པ་ཡིན་ནོ་སྙམ་དུ་ཁྱོད་དངོས་པོ་སྨྲ་བ་རྣམས་ཀྱིས་དེ་འདྲ་ཅིག་སེམས་ན་ཟེར་ནས། དེ་ནས་འཁོར་བ་ཞེས་བྱ་བ་སྡུག་ཀུན་རྒྱུ་འབྲས་ཀྱི་ཆོས་རང་གི་ངོ་བོ་མི་རྟག་པ་བདེན་པས་གྲུབ་པ་ཅིག་ཡོད་པ་ལ། དེ་གཉེན་པོ་ལམ་བདེན་གྱིས་དེ་ནས་སྤོང་གཉེན་གཡུལ་སྤྲད་འོང་དུས། སླར་ཡང་འགག་པ་འབྱུང་བའི་ལམ་གྱིས་ནི་དེའི་སྒྲིབ་པ་རབ་ཏུ་སྤངས་ཏེ་སླར་ཕྱིས་མི་སྐྱེ་བའི་ཆོས་ཅན་བྱས་ནས། སྤོང་བར་གྱུར་པ་འགག་པར་གྱུར་པ་དེ་དག་མྱ་ངན་ལས་འདས་པ་ཡིན་ནོ་སྙམ་དུ་ཁྱོད་ཀྱིས་དེ་འདྲ་ཅིག་སེམས་ལ་ཡིན་ན་འོ་ན་ཟེར། དེ་ལྟར་གྱུར་ན་རྣམ་པར་འཇིག་པས་འགོག་འགྱུར་གྱི། འདུས་བྱས་ཡོངས་སུ་ཤེས་པས་མིན། དེ་ནི་སུ་ལ་མངོན་སུམ་འགྱུར། ཤེས་པ་ཤེས་པ་ཇི་ལྟར་འགྱུར། ཅེས་བྱ་བ་གསུངས་ཏེ། དེ་ལྟར་ཡིན་ན་འོ་ན་དངོས་པོ་རང་གི་དངོས་པོ་འདུས་བྱས་འཁོར་བའི་ཆོས་རང་གི་ངོ་བོ་མཚན་ཉིད་ཀྱི་སྒོ་ནས་གྲུབ་པ་ཐོག་མ་ནས་ཡོད་པ་དེ་ད་ཕར་རྣམ་པར་འཇིག་སྟེ་འགག་པས་ཟད་པས། དེ་ནས་སྡུག་བསྔལ་འགོག་པ་ཞེས་བྱ་བ་སྡུག་བསྔལ་འགོག་པའི་ཐར་པའམ་མྱ་ངན་ལས་འདས་པ་དེ་ཐོབ་པར་འགྱུར་གྱི། འདུས་བྱས་འཁོར་བ་ཟག་བཅས་ཀྱི་ཆོས་བདེན་བཞིའི་གནས་ཚུལ་ངོ་བོ་ཡོངས་སུ་ཤེས་པའི་སྒོ་ནས་ནི། ཐར་པ་མྱ་ངན་ལས་འདས་པ་ཐོབ་པ་མ་ཡིན་པ་ཉིད་དུ་ཐལ་བར་འགྱུར་རོ་ཞེས་པའི་དོན། ད་གལ་ཏེ་འདི་ཉིད་འདོད་པ་ཡིན་ཟེར་དེ་ཁོ་བོ་ཅག་གི་འདོད་ཐོག་ཏུ་ཁེལ་ཡང་། འདི་ཉིད་ཁོ་བོ་ཅག་གི་གྲུབ་མཐའི་འདོད་པ་དེ་ཡིན་པས་འདི་ཉིད་འདོད་པ་ཡིན་པས་ན་ཉེས་པ་མེད་དོ་ཞེས་བྱ་བ་ཟེར་ན། དེ་ལ་དཔྱད་བསྟན་པ་བྱས་པ་ནི་འོ་ན་དེ་སུ་ལ་མངོན་སུམ་ལ་འཇུག་དགོས་ནི་རེད་ཟེར་ཡ་ད། འགོག་པ་མྱ་ངན་ལས་འདས་པ་དེ་ཡང་། དེ་ནས་ཕུང་པོ་མ་ལུས་པ་ཡོངས་སུ་རྫོགས་པ་འགག་ཟིན་པའི་ཚེ་ན་ཡང་། དེ་ནས་སྐྱེ་ཡང་མེད་པ་ཡིན་པས་ན། ཕུང་པོ་ཡོངས་རྫོགས་ནས་འགག་ཟིན་དུས། ཕུང་པོ་འགོག་པའི་འགོག་པ་དེ་མྱ་ངན་ལས་འདས་པ་ཡིན་དུས། དེ་གང་ཟག་སུའང་མངོན་དུ་བྱེད་པ་པོ་སུ་ལ་མངོན་སུམ་དུ་འགྱུར་དགོས་ནི་རེད། ཕུང་པོ་ལྔ་ཆ་ནི་རྒྱུན་ཆད་ཟིན་ནས་ཅི་ཡང་མེད་པའི་རང་བཞིན་ཡིན་པའི་ཕྱིར་ཞེས་པའི་དོན། དེ་རྒྱུན་ཆད་དེ་ཟད་པ་དེ་མྱ་ངན་ལས་འདས་པ་ཡིན་ན། དེ་ནི་དེ་སུ་ལ་མངོན་སུམ་དུ་འགྱུར། ཤེས་པ་ཤེས་པ་མི་འགྱུར་རོ་ཞེས་པ་སྟེ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཟེར་དགོས་ན། ཤེས་པའང་ཟད་པར་ཤེས་པ་ཞེས་བྱ་བ་དེ་ཉིད་ཇི་ལྟར་འགྱུར་ཏེ། ཤེས་བྱ་དང་ཤེས་པ་པོ་གཉིས་ཀ་ཡང་མེད་པ་ཡིན་པའི་ཕྱིར་ཏེ། ཕུང་པོ་ལྔ་ཆར་དེ་འགགས་ཏེ་རྒྱུན་ཆད་ཟིན་དགོས་པའི་ཕྱིར། དེས་ན་སུས་ཤེས་དགོས་ནི་རེད། ཤེས་བྱ་གང་ཞིག་ཤེས་དགོས་ནི་རེད། དེའོ་ཇི་ལྟར་ཉིད་དུ་འགྱུར་ཏེ་དེའོ་མི་འཐད་དོ་ཞེས་པའི་དོན། རྒྱུ་མཚན་དེ་ལྟར་བས་ན་སངས་རྒྱས་ཀྱི་གསུང་རབ་ཤེས་ལས། སྡུག་བསྔལ་མི་སྐྱེ་བ་ཤེས་པ་ནི་མངོན་སུམ་མོ་ཞེས་བྱ་བ་དེ་འདྲ་མདོ་ལས་འབྱུང་བ་རེད་གསུངས། དེས་ན་ཡུལ་སྐྱེ་བ་མེད་པའི་ངོ་བོ་དེ་ལ་ཡུལ་ཅན་གྱི་ཤེས་པས་ཀྱང་སྐྱེ་བ་ཡོད་པའོ་ཤེས་པར་བྱེད་པ་ཅིག་མི་སྲིད་དེ། གདོན་མི་ཟ་བར་སྐྱེ་བ་མེད་པ་ལ་སྐྱེ་བ་མེད་པའི་ཚུལ་གྱི་སྒོ་ནས་ཡུལ་དུ་བྱེད་པར་འགྱུར་བ་རེད། དེས་ན་སྐྱེ་བ་མེད་པ་གི་ངོ་བོ་ལ་སྐྱེ་བ་མེད་པ་ཉིད་དུ་ཡུལ་དུ་བྱས་ཏེ་དེ་མངོན་སུམ་དུ་རྟོགས་པ་ལ་ཡུལ་གྱི་གནས་སུ་བློ་ཡི་འཛིན་སྟངས་ཐོན་ཏེ་བློ་དེ་ཡུལ་ལ་ཞུགས་དུས་དེས་ན་མྱ་ངན་ལས་འདས་པ་ཐོབ་ཟེར་ནས། དབྱིངས་དང་ཡེ་ཤེས་འདུ་འབྲལ་གཉིས་སུ་མེད་པ་མངོན་དུ་གྱུར་ཟེར་དེ་རེད། རྒྱུ་མཚན་དེ་ལྟར་བས་ན་གལ་ཏེ་དམིགས་པ་བཞིན་དུ་ཤེས་པ་ཡང་སྐྱེ་བ་མེད་པའི་ངོ་བོ་ཡིན་ན་ཟེར་ནས། དམིགས་པ་ཡུལ་དེ་སྐྱེ་བ་མེད་པ་ཇི་ལྟ་བ་བཞིན་དུ་ཡུལ་ཅན་གྱི་བློ་རྣམ་པར་ཤེས་པ་དེའོ་སྐྱེ་བ་མེད་པའི་ངོ་བོ་ཡིན་ན་ནི། དེ་ནས་ཤེས་པ་དེ། ཡུལ་ཅན་གྱི་བློ་རྣམ་པར་ཤེས་པ་དེ་དམིགས་པ་ཡུལ་གྱི་གནས་ལུགས་ངོ་བོ་བདག་མེད་པ་ཇི་ལྟ་བ་བཞིན་པས། དེས་ན་ཡུལ་ཆོས་ཉིད་བདག་མེད་པ་ལ་ཞུགས་པ་ཡིན་པ་ཉིད་དུ་རུང་ངོ་ཞེས། དེས་ན་བདག་མེད་པ་རྟོགས་ཐར་པ་ཐོབ་ཞེས་བྱ་བ་ཆོས་ཉིད་མངོན་དུ་བྱས་ཞེས་པ་ལྟར། དེ་ནས་བཞག་ཏུ་རུང་ནི་རེད་ཟེར། འཇིག་རྟེན་ནའོ་རྣམ་པ་དེ་ལྟ་བུའི་སྒོ་ནས་མངོན་སུམ་ཞེས་བྱ་བ་བརྗོད་ནི་རེད་ཟེར། བརྗོད་དོ་ཞེས། དེ་ཡང་དཔེར་ན་འདི་ལྟར། དེ་ལ་དཔེ་བརྗོད་ཅིག་མཛད་དེ། མགྲོན་པོ་ཐག་རིང་པོ་ནས་འོང་བ་ས་ཆ་རྒྱུས་མེད་པ་ཞིག་གིས་ཡང་། རང་གི་མདུན་ལ་ཡུལ་ཐག་ཉེ་རིང་ཚོམ་བུ་ཅིག་ན་ཡང་། ཡུལ་ཆུ་རབ་ཏུ་དྭངས་པ་ཆེན་པོ་ཅིག་གིས་གང་བ་འདྲ་བ་ཞིག་རྒྱང་རིང་པོ་ནས་ཁོས་ལྟ་འདུག་དུས་དེ་འདྲ་ཅིག་མཐོང་ཡོང་བ་དང་ནི། དེ་ནས་དེ་ཆུ་ཆེན་པོ་ཅིག་འདུག་གོ། ད་དེ་ལས་ཕ་རོལ་ཏུ་བརྒལ་བའི་ཐབས་ཤེས་ག་འདྲ་ཡོད་ན་བརྒལ་ནུས་ན་མི་ནུས་ན་སྙམ་ནས་བརྒལ་བ་འདོད་ལ། ཉམས་ཀྱིས་མི་ནུས་ཤིང་རང་ཉིད་ཀྱི་ནུས་པས་མི་སྐྲག་ནུས་པས་མི་ནུས་ཤིང་ཅུང་ཟད་སྐྲག་པའི་སྒོ་ནས་ཡང་ཡུལ་དེ་ནས་ཡོང་བའོ། ས་ཆ་དེ་གའི་མི་འདྲ་འདྲ་གཅིག་ཏུ་ཐུག་སྟེ་ཞིང་པ་འདྲ་འདྲ་ཞིག་གི་ལ། ཕ་གིའི་ཆུ་འདི་ཇི་ཙམ་ཞིག་གཏིང་ཟབ་ལོས། དེ་ནས་ཀྱི་ཁ་སྐད་ཆེ་ཆུང་ག་འདྲ་ཡོད་ནི་རེད་ཟེར་ནས་སྨྲས་པ་དྲིས་པ་དང་། དེའི་ཞིང་པ་རྒད་པོ་དེས་མགྲོན་པོ་དེ་ལ་འདི་ན་ཆུ་ག་ལ་ཡོད། ཆུ་མེད་དོ་ཟེར། ཕ་གི་ཅི་རེད་ཟེར་ན་ཕ་གི་ཆུ་འདྲ་བ་འདི་ནི་ཆུ་རུང་མིག་འཁྲུལ་བའོ། ཆུ་རུང་འཁྲུལ་བ་རྒྱུས་མེད་པ་རེད་མ་གཏོགས་སྨིག་རྒྱུ་རེད་ཟེར་ནས། སྨིག་རྒྱུའོ་ཞེས་བྱ་བ། ཡིན་ན་ཟེར་ནས་ཁོ་མགྲོན་པོ་དེ་ཡིད་མ་ཆེས་ལ་ཡིན་ན་དེ་སྟེང་ང་ཡི་ཚིག་ལ་ཡིད་མི་ཆེས་ལ་ཡིན་ན་ཁྱོད་དེ་རུང་དེ་རིམ་པས་རིམ་པས་ཕར་མདུན་དུ་སོང་ཞིག་ལྟོས་ཤིག་དང་དེ་ཡི་ཚིག་ནི་ང་ཡི་ཚིག་དེ་ཉིད་ནི་ཁྱོད་ལ་མངོན་སུམ་དུ་འགྱུར་རོ་ཞེས་བྱ་བ་དེ་འདྲ་སྨྲས་པའི་གནས་སྐབས་ན། དེ་ནས་ཆུ་མེད་པ་མངོན་སུམ་དུ་འགྱུར་རོ་གསུངས་ཟེར། འགྱུར་རོ་ཞེས་བྱ་བ་བཤད་པ་རེད། ད་དེར་དཔེ་བརྗོད་པ་རེད། དེ་ན། ཞེས་བསྟན་པས་རང་གི་ཚིག་ཀྱང་མགྲོན་པོ་ལ་མངོན་སུམ་དུ་འགྱུར་རོ་ཞེས་བྱ་བ་སྨྲས་པ་ཇི་ལྟ་བ་དེ་བཞིན་དུ། དེ་ནས་མེད་པ་དང་མི་དམིགས་པ་ཞེས་བྱ་བ་དེ་སྤྱིར་སྤྱིར་བཏང་གི་མེད་པ་དང་དེ་ནས་ཚོགས་དྲུག་གི་ཤེས་པས་མི་དམིགས་པ་མ་མཐོང་བ། གང་ཡིན་པ་དེ་ཡང་འཇིག་རྟེན་ན་མངོན་སུམ་ཞེས་བྱ་བའི་ཐ་སྙད་འདོགས་པར་བྱེད་པ་ཡིན་པ་སྟེ། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་འཇིག་རྟེན་ཀུན་རྫོབ་ཀྱི་བདེན་པའི་དེ་ནས་མི་དམིགས་པའི་ཤེས་པ་ལ་མངོན་སུམ་ཞེས་བྱ་བ་བཞག་པ་ལ་ཡང་འགལ་བ་ཅུང་ཟད་ཙམ་ཞིག་མེད་པའི་རང་བཞིན་ཡིན་ནོ་ཞེས་བྱ་བ། དེས་ན་འཁོར་བ་ཀུན་རྫོབ་ཟག་བཅས་ཀྱི་ཆོས་སྐྱེ་བ་མེད་པ་ལ། སྐྱེ་བ་མེད་པ་གི་རང་བཞིན་མངོན་སུམ་དུ་མཐོང་ཟེར་ན། དེ་ནི་མེད་པ་ལ་མངོན་སུམ་དུ་ཅི་ཞིག་མཐོང་ཟེར་ན། ད་དེ་མངོན་སུམ་དུ་འཇིག་རྟེན་པས་དེ་འདྲ་ཅིག་ཟེར་བཏང་ནི་རེད་ཟེར། དེ་དཔེ་བརྗོད་དེ་འདྲ་མཛད་པ་རེད། དེས་ན་མངོན་སུམ་དུ་གྱུར་ཞེས་བྱ་བ་བཤད་པ་ལ་ཡང་། བཤད་པ་ལ་ཡང་འགལ་བ་ཅུང་ཟད་ཙམ་ཞིག་མེད་དོ་ཞེས་བྱ་བའི་སྒོ་ནས་བསྟན་པ་ཡིན་ནོ་ཞེས་གསུངས་སོ། ཤེས་པ་གྱུར་པ་དེ་ཤེས་བྱེད་ཀྱི་བློ་གང་གིས། དངོས་པོ་གང་གིས་ཟེར་ནས། དེ་ན། ཤེས་བྱ་གི་དངོས་པོ་གི་ཆོས་ཀྱི་དོན་ཇི་ལྟ་བ་བཞིན་དུ་ཡོངས་སུ་གཅོད་པར་བྱེད་པ་དེ་ནི་བློ་དེ་ཡི་མངོན་སུམ་ཞེས་བྱ་བ་བརྗོད་པར་བྱ་བ་ཡིན་པས་ན། དེས་ན་ སངས་རྒྱས་ཀྱིས་སྔར་གང་དུ་བསྟན་པའི་ལམ་དེ་ཉིད་ཀྱང་རིགས་ཀྱི་ཐེག་པ་ཡིན་ནོ་ཞེས་བྱ་བའི་དོན། ཡང་དེ་ལ་ཕུང་པོའི་རྒྱུན་ཆད་པའི་ངོ་བོ་ལ་ནི་གང་ཡང་མེད་ན་ཞེས། ཕུང་པོ་ལྔ་པོའི་རྒྱུན་ཆད་པའི་ངོ་བོ་ལ་ནི་དེ་ནས་ཆོས་གང་ཡང་མེད་པའི་རང་བཞིན་ཡིན་ན། དེའི་གནས་སྐབས་ན་འགོག་པ་སྟེ། མངོན་སུམ་དུ་བྱེད་པ་པོ་གི་བྱེད་པོ་མངོན་སུམ་དུ་སུའི་ཡུལ་ལ་དེ་ནས་སུ་ལ་མངོན་སུམ་དུ་འགྱུར་དགོས་པ། དེ་མངོན་སུམ་དུ་བྱེད་པ་པོ་མེད་པའི་ཕྱིར་དང་། གང་སྐྱེ་བ་ཟད་དོ། མཚུངས་པར་སྤྱོད་པ་ཆད་དོ། རྙེད་དོ། བྱ་བ་བྱས་སོ། འདི་ལས་སྲིད་པ་གཞན་མི་སྐྱེ་སོ་ཞེས་བྱ་བ་འདི་ལ་ཡང་། སྐྱེ་བ་ཟད་པའི་ཤེས་པ་གང་ཡིན་པ་དེ་ཡང་ཡོད་པར་མི་རུང་སྟེ། དེ་ནས་སྐྱེ་བ་ཟད་དོ་ཞེས་བྱ་བའི་ཤེས་པའི་རྣམ་པར་འགག་པ་སྟེ།